ཡ། ཐོག་མར་ད་ལྟའི་བརྙན་གཟིགས་མཁན་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ད་ལོ་ལོ་འདི་དམིགས་བསལ་གྱི་ལོ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་ད་90་ལ་ཕེབས་པའི་ཨ་ནི་ག་རེ་ཟེར་དགོས་རེད་ད། དུས་ཆེན་ཁྱད་པར་ཅན་ཅིག་ཆགས་བསྡད་ཡོད་རེད། ཨ་ནི་༸གོང་ས་སྐུ་ཕྲེང་ད་14་ནང་ནས་རྦད་དེ་དགུང་ལོ་མཐོ་ཤོས་དགུང་ལོ་མང་ཤོས་ནས་བཞུགས་མཁན་དེ་ཆགས་བསྡད་ཡོད་རེད། ཨ་ནི་རྒྱལ་བ་དགེ་འདུན་གྲུབ་པ་སྐུ་ཕྲེང་དང་པོ་འདྲ་བོ་ཡིན་ན་དགུང་ལོ་83་ལས་ལྷག་བཞུགས་ཡོད་མ་རེད། ད་ད་ལྟ་ང་ཚོ་རྒྱལ་བ་སྐུ་ཕྲེང་14་པ་མཆོག་ཡིན་ན་དགུང་ལོ་90་བཞུགས་ཡོད་རེད། ད་དེ་མ་ཟད་ང་ཚོ་ཤིན་ཏུ་ནས་དགའ་འོས་པ་སེམས་པ་ནང་ལ་ཅིག་སྤོབས་པ་འདྲ་བོ་ཅིག་ཡོང་ཡ་ལ་ད་དུང་དགུང་ལོ་130་ཨེ་འདྲ་བཞུགས་ཀྱི་ཡོང་བཞུགས་ཀྱི་ད་བཞུགས་ཀྱི་ཡིན་གསུངས་སོང་ཨ། དེ་དཔེ་སྐལ་བ་བཟང་པོ་ཧ་ལས་པའི་ད་ང་ཚོ་ཚང་མ་ལོ་བདེ་བོ་ཅིག་སེམས་པ་ནང་ལ་སྐྱིད་པོ་འདྲ་བོ་ཅིག་འདུག་ཨ། ད་དེ་ཐེངས་མ་ཁ་ཤས་ཅིག་གསུངས་སོང་ཨ། ཁ་སང་99་ལ་ཡིན་ན་ཡང་དེ་འདྲ་གསུངས་སོང་ཨ། དེ་དངོས་གནས་ཧ་ལས་པའི་སྐལ་བ་བཟང་པོ་དང་ད་ང་ཚོ་རྟེན་བཟང་ཟེར་ན་རེད། ཨ་ནི་ད་ང་ཚོ་ད་ད་ལོ་99་དེ་ལ་བོད་གཞུང་གཙོ་བྱས་པའི་ད་ཅིག་ཚོགས་པ་ཆེ་ཆུང་ཚང་མ་གི་དམིགས་བསལ་གྱི་དུས་ཆེན་ཁྱད་པར་ཅན་ཅིག་བརྩིས་ནས་ཨ་ནི་ད་དགེ་བའི་ལས་འགུལ་མང་པོ་ཅིག་ད་དུས་ཅིག་བསྒྲུབས་བསྡད་ཡོད་རེད། ཨ་ནི་ང་ཚོ་ད་རྡ་རམ་ས་ལ་བོད་གཞུང་སྨན་རྩིས་ཁང་འདྲ་བོ་ཡིན་ན་ཡང་དེ་གའི་ཆ་ཤས་དུས་ལ་ནི་ཅིག་ཉམ་ཐག་མི་མང་ལ་ནི་སྨན་སྦྱིན་གནང་ཡ་རེད། ཨ་ནི་འཕྲོད་བསྟེན་སྒང་ནས་གོ་རྟོགས་སྤེལ་ཡ་ལ་སོགས་པ་དེ་འདྲའི་མང་པོ་ཅིག་གནང་དགོས་རེད། ཨ་ནི་དེ་གའི་ཆ་ཤས་འདྲ་བོ་ཅིག་ད་ང་ཚོ་སྨན་རྩིས་ཁང་གི་ཡན་ལག་གི་སྨན་པ་དེ་ཚོ་ལ་ནི་ཅིག་བརྗོད་གཞི་རེ་རེའི་སྒང་ལ་ཅིག་ཨ་ནི་སྐར་མ་ཁ་ཤས་ཅིག་ལ་འདུག་ཅིག་ད་ང་ཚོ་སྨན་གཞུང་ནང་ནས་ག་རེ་ཡོད་ན་དེ་མར་མི་མང་ལ་ཅིག་ད་ག་རེ་ཟེར་དགོས་རེད། མར་ད་སྐད་ཆ་གོ་ལས་སླ་བོ་སྒང་ནས་འགྲེལ་བཤད་རྒྱག་དགོས་རེད། འདི་ཅིག་བཀའ་གནང་བ་ཅིག་ད་ང་རང་ཡིན་ན་དེ་རིང་གི་བརྗོད་གཞི་དེ་འདི་རེད་ད། ད་ང་ཚོ་ཅིག་སྐད་ཆ་དཀྱུས་མ་བཤད་ན་ནི་དུག་རིགས་ང་ཚོ་དུག་རིགས་མི་ཚང་མ་བཏང་དགོས་རེད། དུག་རིགས་བཏང་དགོས་རེད་བཀག་དགོས་རེད། ད་འདི་སྒང་ལ་རེད། ད་ང་ཚོ་སྨན་གཞུང་ནང་ནས་གལ་སྲིད་ཅིག་དུག་རིགས་དེ་བཀག་པ་ཡིན་ན། ཨ་ནི་འདི་ག་རེ་ཟེར་དགོས་རེད། ཨ་ནི་བཙོག་པ་དེ་སྐམ་པོ་ཆགས་ཀྱི་རེད། ཨ་ནི་ཅིག་གྲོད་ཁོག་དེ་ཚོ་ཟུག་རྒྱག་གི་རེད། ཨ་ནི་མིག་དེ་ཚོ་ཡག་པོ་མ་མཐོང་བ་ཅིག་གཟུགས་པོ་དེ་ཚོ་དྲོད་དེ་ཚོ་ཉུང་ཉུང་ཅིག་ཨ་ནི་སྙིང་གི་ན་ཚ་དེ་ཚོ་འབྱུང་གི་རེད། ཨེ་འདྲ་གསུངས་ཡོད་རེད། ད་དེ་ཚོ་ཡང་ད་ག་སེ་མ་རེད་ད། དེ་ཚོ་རྒྱུ་མཚན་ཡོད་རེད། ཏན་ཏན་དེ་འདྲ་འབྱུང་གི་རེད། དུག་རིགས་བཀག་པ་ཡིན་ན་བཙོག་པ་འགག་གི་རེད། དུག་རིགས་དེ་བཀག་ཡ་ཡོད་མ་རེད་ད། ད་སྨན་གཞུང་ནང་ནས་ང་ཚོ་དུག་རིགས་དེ་ལ་མཆིན་གསུང་གི་རེད། ཁ་ཤས་ཀྱིས་འོག་རླུང་ཟེར་གི་རེད། ད་ང་ཚོ་མི་མང་དཀྱུས་མ་གིས་དུག་རིགས་ལབ་གི་རེད་བ། ད་ངོ་མ་བོད་ལ་ཡིན་ན་དུག་རིགས་བཏང་ནས་རང་ཤི་རྒྱག་མཁན་དེ་འདྲ་བྱུང་བ་རེད་ད། དཀོན་མཆོག་གསུམ། དེ་ཚོ་དཔེ་རེད་ད། ད་དེ་འདྲའི་ནང་ཡོད་མེད། དུག་རིགས་བཏང་རྐྱང་བྱེད་དགོས་རེད། ང་ཡིན་ན་བཏང་རྐྱང་བྱེད་དགོས་རེད། མི་ག་བ་ཡིན་ན་ག་རེ་ཡིན་ན། རྒྱ་གར་མིས་བཏང་དགོས་རེད། རྒྱ་མིས་བཏང་དགོས་རེད། དབྱིན་ཇི་མགོ་སེར་དེ་ཚོས་བཏང་དགོས་རེད། དུག་རིགས་ཟེར་ཡ་དེ་མ་བཏང་ན་ཞེ་པོ་གནོད་པོ་རེད། ད་གྲོད་ཁོག་ནང་ལ་རླུང་ཁེངས་ནས་རླུང་དེ་ཡར་སྙིང་ལ་སླེབས། སྙིང་ནས་ཡར་ཀླད་པ་ནང་འགྲོ། ཨ་ནི་ཉིན་གང་པོ་ཅིག་ཀླད་པ་དེ་ཚོ་ལྗིད་ཏིག་ཏིག་དྲན་པ་དེ་ཚོ་གསལ་པོ་མེད་པ། དེ་འདྲ་ཡོང་གི་རེད། དུག་རིགས་དེ་ཡིན་གཅིག་མིན་གཅིག་བཏང་དགོས་རེད། སྤྱིར་བཏང་གི་དུག་རིགས་དེ་ཚོ་རྒྱུན་ལྡན་རེད། ཅིག་རྒྱུན་ལྡན་འདྲ་བོ་ཡོད་རེད། ཡང་མི་ཁ་ཅིག་དུག་རིགས་བཏང་དྲི་མ་སྡུག་ཅག་ཞེ་པོ་ཡོད་རེད། དུག་རིགས་གཅིག་བཏང་ཚར་ན་རྦད་དེ་ཡིན་མི་ཚང་མ་བྲོས་འགྲོ་གི་རེད། དེ་འདྲ་ཡིན་ན་ཡང་ཕོ་བ་ལ་དེ་ཅིག་ཕོ་བ་དེ་སྐྱོ་བོ་འདྲ་བོ་ཡོད་རེད། འདི་ཚོ་ཡང་ཕོ་སྨན་དེ་ཚོ་ཟ་དགོས་རེད། སོ་སོ་ཕོ་བ་བདག་པོ་རྒྱག་དགོས་རེད། ཡང་དུག་རིགས་དེ་ཉི་མ་གཅིག་ལ་གཅིག་ཉི་མ་གཉིས་ལ་གཅིག་ཅིག་དེ་འདྲ་ཡོང་གི་རེད། ཡང་མི་ཁ་ཅིག་དུག་རིགས་རྦད་དེ་ཞེ་པོ་ཡོང་གི་རེད། འདི་ཚོ་ཡང་འགྲིག་གི་མ་རེད་ད། འདི་ཚོ་ཡང་ཚད་ལས་བརྒལ་དགོས་རེད། ད་ཕོ་བ་བདག་པོ་རྒྱག་དགོས་རེད། ཨ་ནི་ཕོ་བ་ལ་ད་ཁ་ལག་རྙིང་པ་དང་དེ་ཚོ་ཟ་ཡ་ཡོད་མ་རེད། དུག་རིགས་མང་པོ་དེ་འདྲ་ཡོང་མཁན་དེ་འདྲ་དུག་རིགས་དྲི་མ་སྡུག་ཅག་ཁ་མཁན་དེ་ཚོ་ཡང་གཟབ་གཟབ་བྱེད་དགོས་རེད། སྤྱིར་བཏང་དུག་རིགས་དེ་ཚོ་རྒྱུན་ལྡན་རེད། བཏང་རྐྱང་བྱེད་དགོས་རེད། ད་དུག་རིགས་བཏང་ན་ངོ་ཚ་མ་རེད་ད། དེ་ཡག་པོ་རེད་ནི། ང་ཚོ་ལུང་པ་གཏན་དཔེ་ཡོད་རེད། ཁ་ལག་ཟ་ན་དུག་རིགས་ཡོད་རེད། སྐེད་པ་ཆད་ན་ཐལ་ལ་ཡོད་རེད། སྐེད་པ་ཟེར་ན་འདི་རེད། རི་དེ་འདྲ་མར་ཆད་ཡོང་གི་འདུག་བ། མར་ཟག་ཡོང་ན་ནི་ཐལ་ལ་ཡོད་ཡོད་པ་རེད་བ། དེ་ཚོ་ངོ་ཚ་དང་སེམས་ཁྲལ་བྱེད་དགོས་མ་རེད། འོ་དེ་འདྲ་རེད། དུག་རིགས་བཏང་རྐྱང་བྱེད་ཤོག་གྲོད་ཁོག་སྦས་ན་ག་བ་ཡིན་ན་དུག་རིགས་བཏང་དགོས་རེད། འཛམ་བུ་གླིང་དུག་རིགས་མ་བཏང་མཁན་མི་སུ་ཡོད་རེད་ད། ངོ་ཚ་དགོས་ཡ་སུ་མེད་བ། ཁ་ཤས་ཁུ་སིམ་སིམ་བཏང་དགོས་རེད། ཁ་ཤས་ཀྱིས་མིག་རྩ་ནས་བཏང་དགོས་རེད། མིག་རྩ་ནས་བཏང་ན་བཏང་བ་རེད། ཁུ་སིམ་སིམ་བཏང་ན་བཏང་བ་རེད། ཚང་མ་གཅིག་པ་རེད་བ། སྡུག་རུས་མ་བཏང་མཁན་མི་ཁོ་རང་ཡོད་མ་རེད། གཅིག་ངོ་ཚ་རེད་ཟེར་ན་ཁྱེད་རང་བཏང་དགོས། ག་ལ་ཟེར་ན་སྡུག་རུས་ཡོད་ཡོད་པ་རེད་བ། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཅིག་བྱ་བ་ལས་འགྲོ་ཡོང་བ་ནད་མེད་ཚེ་རིང་། གཏན་དུ་བདེ་བ་ཐོབ་པར་ཤོག་ཟེར་བ་ཡོད། ལགས་སོ། ཐུགས་རྗེ་ཆེ།